གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་ཚ་ཚ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པས་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ཇ་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། རོ་རོ་རོ་བ་དང་། ཆུ་ནང་ལ་ཆུ་སྲིན་དང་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 ། ཇ་ག་ཇ་ག་ལའི་ཨོམ་ཆང་ཕོ་ཡེ་ན་དེ་ཁམ། ཁོ་ལ་དེ་པར་ཇག་ཞིག་ལེན་ཁྱེད་ཀྱིན་ན། ཨ་རི། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་སྤྲིན་པས་བཀབ་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། ཆུ་སྲིན་དང་། རོ་རོ་རོ་བ་དང་། ཆུ་ནང་ཆུ་སྲིན་དང་། རོ་རོ་རོ་བ་དང་། ཆུ་ནང་ཆུ་སྲིན་དང་། ནམ་ནི་བྱ་བ་བ། ཅ་ཅི་ཤ། ནམ་ནི་བྱ་བ་བ། བ་ད་ནི་ས་ཉི་གི་སི། ནམ་ནི་བྱ་བ་བ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན། ཨའི་བི། ཐ་དུ་ས། འདི་རིང་པོ་མི་ཚེ་ཐུང་ཐུང་། ང་ཡང་འདི་དཀར་དགོས་ཡོད་མེད་མགོ་ཚོས་མེད། རྐང་ཆུ་ནི་ང་ལོ་གསར་ལ་གྱོན་བྱུང་ཉིན་པ་དེ་མེ་ཅིང་བྱེད་ནི་ཡོད། རྨོ་མོ་ལ་སྐད་ཆ་དྲིས། རྨོ་མོ་དཀར་ལབ་ན་དཀར། མ་དཀར་ལབ་ན་དཀར། ཨའི་བི། ཐ་དུ་ས། མཚམས་ཤེས་རང་ངོ་ཉུང་གར་སོང་ངོ་ཉུང་། ཐ་རིག་པ་ས། ཐམས་ཅད་ནང་ནས་འཇང་བྱུང་སྐབས་ཅག་ཨའི་བི་ཅང་ཐ་སུ་ཕི་མོ། ན་སི་དི་ཡང་འཇང་ཙི་ལེ་ཡང་མོ། ན་ཇིམ་ན་ཉི་མེན་མེན་གི་ཉི། ཁོང་ཚོས་ཕལ་ཆེར་ཡང་ཧ་ཆ། སང་ཉིན་ཀོན་སར་ལ་ཁྱོན་ནས་དེ་རིང་མ་ཁྱོན་ནས། ང་མོ་ཉུང་མོ་མུ་ལེ་ཅི། ཁ་པེ་མོ་ན་ས། ནོ། དམ་ཡང་པ་ཞིག་ཨང་ཚོ་ཅང་། མོ་རང་ཚོ་ན་ན་ཡི་བི། ཐོ་ཡི་ལ་དེ་ཛི། སམ་ཆང་ལ་ཡོད་དེ། ཝ། ཡ། ཨེ་སེ། རབ་ཤི་ལི་རེད་པ། ཨེ་ན་མོ་རང་། ཤང་ཙམ། Hi guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. If you're new to this channel, hi, my name is Tenzin Eden. So དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་པ་རང་ཚོ་ང་ཚོ་ཧ་གོ་ཚར་གྱི་ར། ངས་ཐམ་ནེལ་ལ་ཊའི་ཊལ་ལྟ་ནི། So first of all, very many many happy Losar ར། ཨ་ནི་ཁྱེད་ཚོ་གང་ཚོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་སོ་ཡ་ད་ལྟ་ང་ཚོ་ལོ་གསར་ཚེས་པ་དང་པོ་ལ་དགོན་པ་འགྲོ་དུས་ར། ནང་མི་མཉམ་དུ་དགོན་པ་མཇལ་ག་འགྲོ་དུས་ཡོད། སོ་ཡ། Yeah, this is my outfit. ག་རེ་ང་ཡ་འདི་ཧེར་བེན་གཞན་པ་ཅིག་ཉོས་འདུག་ར་ཡ། འོ་འདི་གྱོན་བསམ་རྨོ་མོ་གྱོན་མོ་ལ། Hi, my YouTube channel. སོ་ཡ་ང་ཀླད་ཆ་ཡང་ཁྱེར་ནས་མི་ཡོད། ཊའིམ་འགྲོ་ཆེ་སོང་། དེ་ལ་སོ་བཀྲ་ཤིས་བདེ་ལེགས། རྒྱལ་ཁབ་པ་ཏ་པ་ཏ། ལ་སོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་ཡ་གའི་སི་ད་ང་ཚོ་དགོན་པ་ལ་མཇལ་ག་འགྲོ། ཨ་ནི་ནང་མི་འདི་མཉམ་དུ་པར་བཟོ་རྒྱག་བྱེད་བསྡད་པ། སོ་ད་ལྟ་ཀེམ་ལྔ་པ་འགྲོ་ཡིན་པ། བཀྲ་ཤིས་བདེ་ལེགས། ལ་སོ་བཀྲ་ཤིས་བདེ་ལེགས། ལ་སོ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། སོ་ཡ་ད་ང་ཚོ་དགོན་པ་གཞན་པ་ལ་མཇལ་ག་འགྲོ་བསྡད་ར། ཡ་ཡ་ཚ་བ་ཆེ་ས། དེར་གནམ་གཤིས་ཨེ་འདྲ་ཚ་བ་འདུག་ཡ། སོ་ཡ་ངས་ཁྱེད་ཚོ་ལ་བསྟན་གྱི་ཆེ་བ་དེ་རིང་ང་ཚོ་ཁ་ཁ་བྱེད་འདུག་ཝའོ་ལ་སོ་བཀྲ་ཤིས་བདེ་ལེགས། ཨོ་ཉག་རེ་རེ་ཆུ་བ། Wow, beautiful looking. སོ་ཡ་ང་ཚོ་ད་ལྟ་དགོན་པ་ཀེམ་ལྔ་དགོན་པ་མཇལ་ག་འགྲོ་ཡ་ཡིན། སོ་ཡ། ཨ་ར་ར། Guys, ང་ཡ་འདི་ངའི་ཕྱུ་པ་ཞིག་མེ་ཆིང་སེན་མོ་ཉོས་ས་ཀ་ར་དྲན་པ་ཞིག་ཤ། ངས་ཡ་ཨ་ལོང་ཅན་བྱས་དྲན་པ་ཞིག་ཞུ་གི་མགྱོགས་མགྱོགས་ལས་ར། འོ་དེ་གང་ཚོ་དྲན་པ་ཞིག་ད་ང་ནང་ལས་ཨ་ད་ཡ་ཀ་ར་ཡིན་པ། སོ་སང་ཉིན་ཁ་ཆེ་ལ་ང་ཏེ་ཟུ་འགྲོ་གོ་ར། ཏེ་ཟུ་ལ་ང་ཀོན་སར་ཡོད་རེད་ར། འོ་དེ་གི་ད་ག་རང་ཕྱུ་པ་གྱོན་ཡ། སོ་ཡ་ནང་ལས་ཨ་ད་སེན་མོ་ཀ་ར་ཡིན། ངས་སྟོན་གོ་ར་ཁྱེད་ཚོ་ལ། Okay, so guys, ང་ད་ལྟ་རང་ནང་ལས་ས། སོ་ད་ལྟ་ང་ཅན་ཆེན་ར། ཨ་ནི་སེན་མོ་དཀར་དེ་ར་ང་ཏིས་ཀ་དེ་ཅི་སེ་སྟོན་ར། སེན་མོ་དཀར་དེ་མ་ངས་ཨ་མ་ཁ་ལས། ངས་ཅི་སུ་ཏི་རི་ལ་ས་གོ་ཅོ་ར་ངས་ཀྲུ་བ་ལེན་པ་སོ། དེ་མེ་ཆིང་ཅན་འདི་ཡོད་ད་ར་ང་ཁྱོད་ཡ་དྲན་པ་ཞིག་དེ་སེན་མོ་དཀར་ར་དྲན་པ་འདི་ད། འོ་དེ། སོ་ཡ་ད་ལྟ་ང་ཅན་ཆེན་དེ་ཡག་པོ་ཅིག་སྟབས་ཚིག་རྒྱན་ཞན་ཁ་ཅིག་ལ་ང་སང་ཉིན་ཏེ་ཟུ་འགྲོ་ར། ཏེ་ཟུ་ལ་ཁ་རེ་ཀོན་སར་ཡོད་ར། འོ་དེ་ལ་ང་གཞས་བཏང་ཡ་རེད། སོ་འོ་དེ་སུ་ཁྱོད་འོ་སེམས་སོ། སེ་ཡ་དེ་ཡི་ཆི་ད་ནང་ང་འདྲ་སི་དང་འདི་ཟ་བ་འདྲ་ཞོགས་པ་ང་གར་ས་མི་ཡ་ཌའི་རེག་འགྲོ་ཡིན་ར། འོ་དེ་ཡི་དུས་ཚོད་རང་མ་ས་ང་ཡོད་བི་ཛི་ཆགས་སི་ཡ། ད་པི་ངའི་དུས་ཚོད་ལ་དོག་ལོ་ཡོད་འདི་ཆི་ར་ང་རང་དུས་ཚོད་རང་མ་སི་ཡ། ནེལ་སི་ག་ར་ཡ་ད་ཨེ་རིང་སི་ག་ར་འདི་རང་མ་སི་ཡ། འོ་དེ་སེ་ཡ་ངས་དེ་ངས་ཆི་འོ་ང་ཅན་ཆེན་འདི་ད་སེ་ཡ་ཚ་བ་ཚིན་ཤི་རུ་ཐུ། ད་འོང་གོ་འདི་དེ་རུམ་གང་ཚོ་སོས་མ་ཚུལ་11་བར་དུ་སྐོར་སེ་ཡ། ང་ཚོ་འདི་ལ་དུས་ཚོད་3་པ་2་པ་ལ་འབྱོར་ས་འདི་སོས་ར་དགོང་དག་ཚུལ་11་བར་དུ་སྐོར་སེ་ཡ། སེ་ཡ་དེ་ཆི།